རྣམ་པ་ཚོ་སྐུ་ཁམས་བཟང་། འདི་VOA ཨ་རི་རླུང་འཕྲིན་ཁང་ནས་ཡིན། 2020ལོའི་ཟླ་བ་4པའི་ཚེས་པ་2གཟའ་ཕུར་བུ་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེང་སང་བོད་དུ་སློབ་གྲྭ་ཆུང་བ་དང་ཟ་ཁང་དང་ཚོང་ཁང་སོགས་རིམ་པས་སྒོ་ཕྱེ་གི་ཡོད་འདུག་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་མཐའ་འཁོར་དུ་ཡོད་པའི་ལྷ་ཁང་དང་དགོན་པ་རྣམས་སྒོ་ཕྱེ་ཡོད་པ་དང་། དེ་ནི་ལྷ་སའི་ནང་བསྟན་མཐུན་ཚོགས་ཀྱིས་གསལ་བསྒྲགས་ཤིག་བཏང་པའི་ནང་། རྒྱལ་ས་ལྷ་སའི་མཐའ་འཁོར་དུ་ཡོད་པའི་དགོན་པ་དང་ལྷ་ཁང་རྣམས་སྒོ་ཕྱེ་དགོས་པ་གསལ་བསྒྲགས་བཏང་ཡོད་པ་རེད། དེའི་ཐད་ལ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལྷ་ཁང་དང་དགོན་པ་རྣམས་སྒོ་ཕྱེ་བ་ནི་གནས་ཚུལ་ཕྲན་བུ་ཡག་པོ་ཆགས་ཡོད་ཀྱང་། དོན་དམ་ལ་ཆོས་དད་རང་དབང་མེད་པ་ནི་བཟང་ཕྱོགས་ཀྱི་འགྱུར་བ་མེད་པའི་གནས་ཚུལ་ཞིག་རེད་ཅེས་བརྗོད་འདུག་བོད་ཀྱི་གནས་ཚུལ་ཞིག་ལ། ཟི་ཁྲོན་ཞིང་ཆེན་ཁོངས་སེར་ཤུལ་རྫོང་དུ་ས་འགུལ་ཤུགས་ཚད་5.6གཟའ་ལྷག་པའི་དགོང་དྲོར་བརྒྱུགས་འདུག་རྒྱ་ནག་གཞུང་གཉེར་གསར་ཁང་གིས་ས་འགུལ་བྱུང་བའི་རྐྱེན་གྱིས་མི་ཤི་སྐྱོན་ཆག་བྱུང་བའི་གནས་ཚུལ་འབྱོར་མེད་པ་བཤད་ཡོད། ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བ་ནི། དཀར་མཛེས་ཁུལ་གྱི་སྡེ་དགེ་རྫོང་དང་གཙོ་བོ་སེར་ཤུལ་རྫོང་གི་རྫ་ཆུ་ཁ་ཡི་ཕྱོགས་ཏེ། དབོན་པོ་རྫོང་། འཇོམ་རྫ། ཨ་རིག་རྫ། འཇོམ་རྫ་གོང་མ་བཅས་ལ་ཁང་པར་སྐྱོན་བྱུང་ཡོད་པ་དང་། ས་འགུལ་བརྒྱུགས་ཡོད། མི་ཤི་སྐྱོན་ཆག་བྱུང་མེད་པ་རེད་འདུག་དེ་ཁུལ་དུ་ཡང་བསྐྱར་ས་འགུལ་རྒྱུག་ཉེན་ཡོད་པ་བརྟག་དཔྱད་ཁང་གིས་སྔོན་དཔག་བྱས་པ་ལྟར་དུ་མི་རྣམས་གུར་ནང་བསྡད་ཡོད་འདུག་དེ་ནས་འཛམ་གླིང་ཁྱོན་ཡོངས་སུ་ཁོ་རོ་ནའི་རིམས་ནད་ཀྱི་ནད་པ་མང་དུ་འགྲོ་བཞིན་འདུག་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭའི་ཞིབ་འཇུག་གི་གྲངས་ཐོ་ལྟར་ན། ནད་པ་འབུམ་དགུ་ལྷག་ཟིན་ཡོད་པ་དང་། དེའི་ཁོངས་ནས་ནད་པ་དྲག་སྐྱེད་བྱུང་བ་འབུམ་གཅིག་དང་ཁྲི་དགུ་ལྷག་འདས་གྲོངས་སོང་བ་ཁྲི་བཞི་ལྷག་ཟིན་ཡོད་འདུག་ད་དུང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྨན་པ་ཊེ་ཌོ་རོས་ཀྱིས་ཚོད་དཔག་བྱས་པ་ལྟར་ན། འཛམ་གླིང་ཁྱོན་ཡོངས་སུ་ད་ལྟ་ནས་ཉི་མ་ཁ་ཤས་ཀྱི་ནང་ཁོ་རོ་ན་རིམས་ནད་ཕོག་པའི་ནད་པ་ས་ཡ་གཅིག་ཆགས་རྒྱུ་དང་། མི་ཁྲི་ལྔ་གྲོངས་རྒྱུ་རེད་ཅེས་ཁ་སང་གསུངས་པ་དང་། དེ་རིང་ཚོད་དཔག་བྱས་པ་ནང་བཞིན་གྱི་མི་གྲངས་མཐོན་པོ་ཆགས་འདུག་རྒྱལ་ཁབ་མང་པོའི་ནང་ནད་ཡམས་བཀག་ཆེད་སྤྱི་ཚོགས་རྒྱང་བཀྱེད་བྱེད་རྒྱུ་དང་ནང་དུ་སྡོད་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་། རྒྱ་གར་ནང་ཉི་མ་21རིང་འགྲོ་འོང་བཀག་སྡོམ་བྱས་ཡོད་པ་རེད། རིམས་ནད་རྒྱ་ཁྱབ་ཏུ་སོང་བའི་དུས་ཚོད་དེ་འདྲའི་སྐབས་སུ་རྒྱལ་ཁབ་སྐྱོ་བོ་ཚོ་ལ་དཔལ་འབྱོར་དང་སྤྱི་ཚོགས་ཀྱི་དཀའ་ངལ་འཕྲད་རྒྱུ་ཡིན་པར་བརྩིས་ཏེ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་གཙོས་པའི་འཛམ་གླིང་དངུལ་ཁང་དང་རྒྱལ་སྤྱིའི་མ་དངུལ་ཐེབས་རྩ་བཅས་ཚོགས་པ་གསུམ་གྱིས་བུ་ལོན་གཡར་རྒྱུའི་འཆར་གཞི་ཡོད་འདུག་རྒྱ་གར་གཞུང་གིས་ཉེ་ཆར་དཔལ་འབྱོར་བསྐྱར་གསོའི་ཆེད་དུ་རྒྱ་གར་སྒོར་མོ་ཁ་རོར་འབུམ་གཅིག་དང་ཕྱེད་ཀ་ལྷག་གཏོང་རྒྱུ་བྱས་པའི་འཆར་གཞི་ཡིས། མི་མང་སྐྱོ་པོ་ས་ཡ་མང་པོར་ཕན་ཐོགས་ཡོང་རྒྱུ་རེད་ཅེས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་བསྔགས་བརྗོད་བྱས་ཡོད་པ་དང་། རྒྱལ་ཁབ་སྐྱོ་པོ་མང་པོར་དཔལ་འབྱོར་ངལ་སེལ་གྱི་རོགས་རམ་དགོས་ཀྱི་ཡོད་པ་ནན་བརྗོད་གནང་བ་དང་། རྒྱལ་སྤྱིའི་ཚོགས་པ་ཁག་གིས་བུ་ལོན་གཡར་རྒྱུའི་འགྲོ་སྟངས་རྙོག་འཛིང་ཅན་ཡོད་པ་དེ་གསང་པོ་དང་སྟབས་བདེ་པོ་ཡོང་ཐབས་བྱེད་ཀྱི་ཡོད་ཅེས་སྨན་པ་ཊེ་ཌོ་རོས་ཀྱིས་བརྗོད་འདུག་ཨ་རིའི་མངའ་སྡེ་50ནས་30 སོ་གྲངས་ཀྱི་ནང་མི་མང་གི་འགྲོ་འོང་བཀག་སྡོམ་གྱི་བཀའ་རྒྱ་བཏང་སྟེ་རིམས་ནད་ཁྱབ་གདལ་ལ་ཚོད་འཛིན་བྱེད་བཞིན་འདུག་ཁ་སང་མངའ་སྡེ་ཕ་ལོ་རི་ཌ་གཙོས་པའི་མངའ་སྡེ་ཁག་ཅིག་གིས་འགྲོ་འོང་བཀག་སྡོམ་བྱེད་འགོ་བཙུགས་ཡོད། ཨ་རིའི་རྒྱལ་ཡོངས་ཀྱི་སྨན་བཅོས་ཡོ་བྱད་ཀྱི་མཛོད་ཁང་སྟོང་པ་ཆགས་ཀྱི་ཡོད་པ་ནི་གནས་ཚུལ་གཞན་ཞིག་ཡིན་པ་དང་། མངའ་སྡེ་སོ་སོས་སྨན་བཅོས་ཀྱི་ཡོ་བྱད་རྣམས་ཁྲོམ་ར་ནས་ཉོས་ཡོད་འདུག་དེ་ནས་ཨ་རིའི་མངའ་སྡེ་ནིའུ་ཡོག་གི་ནང་མི་སྒེར་སོ་སོས་འགན་འཁུར་མ་བླངས་པར་བརྩིས་ཏེ་མངའ་སྡེའི་འགོ་ཁྲིད་ཁོ་མོ་ཡིས་མངའ་སྡེ་ནང་གི་རྩེད་ཐང་རྣམས་སྒོ་རྒྱག་རྒྱུ་གསལ་བསྒྲགས་གནང་འདུག་དེ་ག་ནང་བཞིན་མངའ་སྡེ་གྲོང་ཁྱེར་ནིའུ་ཡོག་ནི་རིམས་ནད་ཀྱི་ལྟེ་གནས་ལྟ་བུ་གྱུར་ཡོད་པ་རེད། མི་1374རིམས་ནད་རྐྱེན་གྱིས་གྲོང་ཁྱེར་ནང་འདས་གྲོངས་ཕྱིན་འདུག་གྲོང་ཁྱེར་ནིའུ་ཡོག་ཏུ་ཨ་རིའི་དམག་གི་གྲུ་གཟིངས་ཀྱི་སྨན་ཁང་དང་འདུ་འཛོམས་ཁང་ཆེན་པོ་ཇ་ཝེད་སེན་ཊར་སྨན་ཁང་དུ་གྱུར་ཡོད་པས། རིམས་ནད་ཕོག་པའི་ནད་པ་རྣམས་ལ་སྨན་ཁང་དུ་ཉལ་ཁྲི་མང་དུ་གཏོང་ཆེད་གྲ་སྒྲིག་བྱས་ཡོད། ནིའུ་ཡོག་དང་ནིའུ་ཇར་སི་རུ་བོད་པའི་སྨན་ཞབས་པ་400ནས་500བར་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཁོང་ཚོའི་ལས་ཀའི་འགན་ལྗིད་པོ་ཡོད་པའི་ཁར། རིམས་ནད་ཕོག་པའི་རྐྱེན་གྱིས། ཁག་ཅིག་ད་ལྟ་མགྲོན་ཁང་ལ་བསྡད་དེ་སྤྱི་ཚོགས་རྒྱང་བཀྱེད་བྱེད་ཀྱི་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་མིའི་སྨན་ཞབས་ཚོགས་པ་ནི་སྨན་ཁང་གི་ཆེད་ལས་ལ་གྲུབ་པའི་བོད་མི་ཨ་རི་བའི་ཚོགས་པ་ཞིག་རེད། དེ་རིང་རྒྱ་གར་ལྷོ་ཕྱོགས་ནས་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་གིས་རྒྱ་གར་དབུས་དང་མངའ་སྡེའི་གཞུང་གིས་ཁོ་ཝིད་19རིམས་ནད་འགོག་ཐབས་བྱེད་བཞིན་པར་འབད་བརྩོན་ལ་བསྔགས་བརྗོད་མཚོན་ཆེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ལ་ཡོད་པའི་མ་དངུལ་ཐེབས་རྩ་ཁང་ལ་ཡི་གེ་ཞིག་བཏང་ཡོད་པ་དང་། བྱང་ཁང་རིན་པོ་ཆེ་གཙོས་པའི་སྐུ་ཚབ་རྣམས་ཀྱིས་མངའ་སྡེའི་འགོ་ཁྲིད་རྣམས་ལ་མཇལ་འཕྲད་ཀྱིས་རྒྱ་གར་གྱི་སྒོར་མོ་འབུམ་10ཞལ་འདེབས་གནང་འདུག་མཚམས་འདི་ནས་ང་ཚོའི་དེ་རིང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།